དྲ་གྲོགས་ལྷན་རྒྱས་ཁམས་བཟང་། ང་ཟླ་བ་བཟང་མོ་ཡིན། དེ་རིང་བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་15་པ་དེའི་ནང་ལ་ཡ་རྣམ་པ་ཚོ་ལ་ནམ་ཞག་རྒྱུན་དུ་ནས་དགོས་མཁོ་ཆེ་བའི་བྱ་ཚིག་ཁ་ཤས་ཤིག་མར་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ན་བསམ་བྱུང་། དེ་རིང་གི་བྱ་ཚིག་ཐོག་མ་དེ། Drag, drag, drag ཟེར་དུས་ཙམ་པ་ལ་ཡ། ཨ་ནི་དྲུད་པ་ལ་ཡ་drag བྱེད་བྱེད་གོ་གི། དཔེར་ན་རྣམ་པ་ཚོ་གིས་ད་ལྟ་པར་རིས་འདི་གཟིགས་པ་ཡིན་ན། ཨ་ནི་པར་རིས་འདི་ནང་ལ་ཡ་སྤུ་གུ་གཅིག་གིས་དོ་པོ་ཅིག་འདུག་དྲུད་ནས་འཁྱེར་འགྲོ་འདུག་སོང་ཙང་། Drag ཟེར་དུས་ཙམ་པ་ལ་དྲུད་པ། ཅ་ལག་དྲུད་པ། ད་ནང་བཞིན་གྱི་ཨ་ནི་དེ་མིན་གྱི་ཨ་ནི་ང་ཚོས་ཅོག་ཙེ་དང་རྐུབ་བཀྱག་ཚོ་དྲུད་པ་ལ་ཡ་drag ཟེར་གྱི་རེད། ཨ་ནི་གཞུག་གུ་དེ་ལ་པར་རིས་དེ་ལ་གཟིགས་པ་ཡིན་ན། Climb, climb, climb ཟེར་དུས་ཙམ་པ་ལ་ཡར་འཛེགས་པ་དེ་ལ་ཡ་climb ཟེར་གྱི་རེད། དཔེར་ན་ཁྱེད་རང་སྐས་འཛེག་སྒང་ནས་ཡར་འཛེགས་པ་ཡིན་ནའི་ལས་རེད། དེ་ནང་བཞིན་གྱི་ཤིང་སྡོང་སྒང་ལ་ཡར་འཛེགས་པ་ཡིན་ནའི་ལས་རེད། གང་ལྟར་ཡར་འཛེགས་པ་དེ་ལ་ཡ་climb བྱེད་བྱེད་གོ་གི། དེའི་གཤམ་ལ་ཡ། Dig, dig, dig ཟེར་དུས་ཙམ་པ་ལ་བྲུ་བ། ས་བྲུ་བ། ད་ལྟ་པར་དེ་ལ་གཟིགས་པ་ཡིན་ན་མི་གཅིག་ཨ་ནི་ས་འདུག་སེ་བྲུ་བསྡད་ཀྱི་འདུག་དེ་དུས་ཙམ་པ་ལ་dig ཟེར་དུས་ཙམ་པ་ལ་ས་བྲུ་བའམ་ཁ་ཤས་ཀྱིས་ཡང་ས་བརྐོ་བ་བྱེད་བྱེད་བོད་ཡིག་གང་ལྟར་ས་བྲུ་བ་དང་བརྐོ་བ་གཉིས། ཨ་ནི་ངས་བྱས་པ་ཡིན་ན་ཨ་ནི་བྲུ་བ་བྱེད་བྱེད་ལབ་ན་འདུག་སེ་ད་འཚམ་པོ་འདྲ་ཞིག་མཐོང་གི་འདུག་ལགས་སེ། དེ་ཕར་ཕྱོགས་ངོས་ཀྱི་ཨ་ནི་པར་རིས་དེ་གཟིགས་པ་ཡིན་ན། དེ་ལ་ཡ་ཚིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། Argue, argue, argue ཟེར་དུས་ཙམ་པ་ལ་ཡ་ཁ་རྩོད་རྒྱག་པའམ་ཁ་རྩོད་ཤོར་བ་ལ་ཡ་argue ཟེར་གྱི་རེད། ཨ་ནི་ད་ལྟ་པར་རིས་དེ་ལ་གཟིགས་པ་ཡིན་ན་བུ་མོ་གཅིག་དང་བུ་གཅིག་འདུག་སེ་ད་ཁ་རྩོད་རྒྱབ་བསྡད་ཀྱི་འདུག་སོང་ཙང་། མི་གཉིས་བར་ལ་ཡ་ཁ་རྩོད་ཤོར་བའམ་ཁ་རྩོད་རྒྱག་པ་དེ་ལ་ཡ་argue བྱེད་བྱེད་གོ་གི། དེའི་གཞུག་གུ། Pray, pray, pray ཟེར་དུས་ཙམ་པ་ལ་ཡ་སྨོན་ལམ་འདེབས་པའམ་སྨོན་ལམ་བཏབ་པ་དེ་ལ་ཡ་pray ཟེར་གྱི་རེད། ད་ང་ཚོས་སོ་སོ་གི་དད་པ་བྱེད་ས་གི་ཨ་ནི་དཀོན་མཆོག་ལ་ཡ་pray བྱེད་པའམ་སྨོན་ལམ་འདེབས་པ་དེ་ལ་ཡ་pray བྱེད་གོ་གི། ཨ་ནི་ཕར་ཕྱོགས་ངོས་ཀྱི་པར་རིས་ལ་གཟིགས་པ་ཡིན་ན། Feed, feed, feed ཟེར་དུས་ཙམ་པ་ལ་ཡ་ཁ་ལག་སྤྲོད་པ་ལ་ཡ་feed ཟེར་གྱི་རེད། དཔེར་ན་ད་ལྟ་དེ་པར་རིས་ནང་ལ་གཟིགས་པ་ཡིན་ན་རྣམ་པ་ཚོ་གིས་ཨ་ནི་ཨ་མ་ལགས་ཅིག་གིས་སོ་སོའི་སྤུ་གུ་ལ་ཡ་འདུག་སེ་ཁ་ལག་སྤྲོད་བཞིན་པ་རེད་འདུག་བ། སོང་ཙང་། ད་སོ་སོ་གི་སྤུ་གུ་ལ་ཁ་ལག་སྤྲོད་པ་ཡིན་ནའི་ལས་རེད། དེ་མིན་གྱི་ང་ཚོ་གི་སོ་སོ་ནང་ལ་ཡ་ཁྱི་དང་ཞི་མི་སོགས་འདྲ་བོ་དེ་འདྲ་ཉར་གྱི་ཡོད་ན། འདི་ཚོ་ལ་ཁ་ལག་སྤྲད་པ་དེ་ལ་ཡང་feed བྱེད་བྱེད་གོ་གི། དོན་དུ་ད་ང་ཚོ་ཁ་ལག་དེ་ཨ་ནི་མི་ལ་སྤྲད་པ་ཡིན་ནའི་ལས་རེད། དེ་ག་ནང་བཞིན་གྱི་ཨ་ནི་དུད་འགྲོ་ལ་འདུག་སེ་ཁ་ལག་སྤྲད་པ་ཡིན་ནའི་ལས། ཚང་མ་ལོག་ལ་འདུག་སེ་གཅིག་པ་གཅིག་རྐྱང་feed བྱེད་བྱེད་གོ་གི། དེའི་གཤམ་ལ་ཡ། Bend, bend, bend ཟེར་དུས་ཙམ་པ་ལ་ཡ་གུག་གུག་བྱས་པ། མར་འདུག་སེ་གུག་གུག་བྱས་པ། དཔེར་ན་ང་ཚོ་ལུས་རྩལ་རྩེ་དུས་ཙམ་པ་ལ་ཡ་འདུག་སེ་མར་གུག་གུག་བྱེད་དགོས་རེད་ལ། དེ་ག་ནང་བཞིན་གྱི་ང་ཚོས་ས་སྒང་ལ་ཡ་འདུག་སེ་ཅ་ལག་དེ་འདྲ་མར་ཟགས་ཡོད་ན་དེ་ཡར་ལེན་ཡ་ཆེད་དུ་མར་གུག་གུག་བྱེད་ཀྱི་རེད་བ། དེ་ལ་ཡ་bend ཟེར་གྱི་རེད་ལ། དེ་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་མཚམས་རེ་ལ་ཡ་རྒྱུག་པ་གི་རིགས་དེ་འདྲ་ང་ཚོ་གི་ལག་པ་གི་རྐང་བཙུགས་ནས་འདུག་སེ་གུག་གུག་བཟོས་པ་ལ་ཡང་bend བྱེད་བྱེད་གོ་གི་རེད། ཨ་ནི་ཕར་ཕྱོགས་ངོས་ཀྱི་པར་རིས་དེ་གཟིགས་པ་ཡིན་ན། དེ་ལ་ཡ་ཨིན་ཇི་ཚིག་ག་ཆགས་ཀྱི་འདུག་ཞུས་པ་ཡིན་ན། Jump, jump, jump ཟེར་དུས་ཙམ་པ་ལ་ཡ་མཆོང་བ། རྐང་བཙུགས་ནས་མཆོང་བ་དེ་ལ་ཡ་jump བྱས། དཔེར་ན་རྐུབ་བཀྱག་སྒང་ནས་མཆོང་བ་ཡིན་ནའི་ལས་རེད། ཨ་ནི་ད་ག་ནང་བཞིན་གྱི་སོ་སོའི་ཉལ་ཁྲི་སྒང་ནས་མཆོང་བ་ཡིན་ནའི་ལས་རེད། གང་ལྟར་རྩེད་མོ་ཚུལ་དུ་ཡང་ང་ཚོ་འདུག་སེ་མཆོང་བ་ཡིན་ནའི་ལས་རེད། དེ་གའི་ཚང་མ་ལོག་ལ་ཡ་jump བྱེད་བྱེད་གོ་གི། དེའི་གཞུག་གུ་ལ། Kick, kick, kick ཟེར་དུས་ཙམ་པ་ལ་ཡ་རྡོག་རྒྱག་གཞུ་བ། ད་ལྟ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་སྤུ་གུ་དེ་གིས་ཨ་ནི་རྐང་རྩེད་སྤོ་ལོ་ལ་ཡ་འདུག་སེ་རྡོག་རྒྱག་གཞུ་བསྡད་ཀྱི་འདུག་ཨ། དེ་ནང་བཞིན་ཨ་ནི་ང་ཚོ་སྤོ་ལོ་ལ་རྡོག་རྒྱག་གཞུ་བ་ཙམ་མ་རེད། དེ་མིན་གྱི་ཨ་ནི་ང་ཚོ་རྩེད་མོ་ཚུལ་དུ་སོ་སོ་གི་གྲོགས་པོ་གྲོགས་མོ་ལ་ཡ་རྡོག་རྒྱག་གཞུས་པ་དང་། དེ་མིན་གྱི་ཨ་ནི་ང་ཚོ་ཁོང་ཁྲོ་ལངས་བྱས་ཨ་ནི་མི་གཞན་པ་ལ་རྡོག་རྒྱག་གཞུ་བ་ཚང་མ་ལོག་ཨ་ནི་ཀིག་བྱས་བྱས་འགྲོ་གི་རེད། kick། ཨ་ནི་ཕར་ཕྱོགས་ཀྱི་པར་རིས་དེ་གཟིགས་པ་ཡིན་ན། དེ་གི་ཨ་ནི་ཚིག་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། Punch། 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 Punch ཟེར་དུས་ཙམ་པ་ལ་ཡ་ཁུ་ཚུར་གཞུ་བ། ད་ལྟ་བུ་དེ་གིས་ད་ལྟ་དེ་ལ་ཡ་ཁུ་ཚུར་གཞུ་བསྡད་ཀྱི་འདུག་ཨ། ཨ་ནི་ང་ཚོ་མཚམས་རེ་རླུང་ལངས་ནས་ཁུ་ཚུར་གཞུ་ཡ་དང་། དེ་ནང་བཞིན་གྱི་རྩེད་མོའི་ཚུལ་དུ་ཁུ་ཚུར་གཞུ་ཡ། ཨ་ནི་ཁུ་ཚུར་གཞུ་དུས་ཙམ་པ་ལ་ཁ་ཤས་ཀྱིས་གྱང་ལ་ཡ་ཁུ་ཚུར་གཞུ་གི་འདུག་ཨ། དེ་ཡང་ punch ཟེར་གྱི་རེད། དེའི་གཞུག་གུ། Melt། Melt། Melt ཟེར་དུས་ཙམ་པ་ལ་འཁྱག་པ་མར་ཞུ་བ་དེ་ལ་ཡ་ melt ཟེར་གྱི་རེད་ལ། ད་ལྟ་དེ་པར་རིས་དེ་ནང་ལ་ངས་འཁྱག་པ་ཕྱི་རིལ་དུ་བཞག་ཡོད། དེ་དུས་ཙམ་པ་ལ་ངས་འཁྱག་པ་ཞུ་བ་ཟེར་གྱི་འདུག་སུ། བོད་ཡིག་ལ་ཡ་འདུག་སུ་བསྒྱུར་བ་ཡིན། དེ་མིན་གྱི་ང་ཚོ་ཨ་ནི་ཡང་གངས་ཞུ་བ་དང་། ཨ་ནི་དེ་མ་ཡིན་པ་ཡི་ཨ་ནི་ཟ་ཡ་གི་རིགས་འཁྱག་པ་གི་རིགས་དེ་འདྲ་ཞུ་བ་ཚང་མ་ལ་ཨ་ནི་ melt བྱེད་ཀྱི་གོ་གི། ཨ་ནི་ཕར་ཕྱོགས་ངོས་དེ་ལ་གཟིགས་པ་ཡིན་ན། Slip། Slip། Slip ཟེར་དུས་ཙམ་པ་ལ་ཡ་འདྲེད་བརྡར་ཤོར་བ་ལ་ཡ་ slip ཟེར་གྱི་རེད། ད་ང་ཚོ་ slip བྱེད་བྱེད་ལབ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་ནམ་རྒྱུན་ཉལ་བ་དེ་ལ་ཡང་ང་ཚོ་ slip ཟེར་གྱི་རེད་བ། ཡིན་ནའི་ལས་དེ་གཉིས་ཀ་ལོ་སྒྲ་གདངས་གཅིག་པ་རེད་འདུག་དེ་ཡིན་ནའི་དག་ཆ་རྦད་དེ་ལོགས་ཀ་རེད་ཤག་ང་ཚོ་ཉལ་བ་ལ་ SLEEP sleep རེད་བ། ད་ལྟ་དེ་ང་ཚོ་འདྲེད་བརྡར་ཤོར་བ་དེ་ SLIP རེད་འདུག་བ། སོང་ཙང་ slip ཟེར་དུས་ཙམ་པ་ལ་ཡ་འདྲེད་བརྡར་ཤོར་བ། ཁྱེད་རང་ལམ་ཁ་ལ་ཐིག་གི་ཐིག་གི་འདྲེད་བརྡར་ཤོར་བ་དང་། ཨ་ནི་མཚམས་རེ་ཆར་པ་རྒྱག་དུས་ཙམ་པ་ལ་ཡ་ཆུ་ལ་ཡ་འདྲེད་བརྡར་ཤོར་བ་དང་། དེ་འདྲས་ཀྱི་གང་དང་འདྲེད་བརྡར་ཤོར་བ་ཚང་མ་ལ་ slip བྱེད་ཀྱི་གོ་གི། དེའི་གཞུག་གུ་ནི་ slap། Slap། Slap ཟེར་དུས་ཙམ་པ་ལ་ཡ་འགྲམ་ལྕག་གཞུ་བ། ད་ལྟ་པར་རིས་དེ་ལ་གཟིགས་པ་ཡིན་ན་ཨ་ནི་བུ་མོ་གཅིག་གིས་བུ་ལ་ཡ་ཕར་འགྲམ་ལྕག་གཞུ་འདུག་བ། དེ་འདྲས་བྱས་བྱས་ slap ལབ་དུས་ཙམ་པ་ལ་འགྲམ་ལྕག་གཞུ་བ། ཨ་ནི་ཕ་མ་གིས་སོ་སོ་གི་སྤུ་གུ་ལ་ཡ་འགྲམ་ལྕག་གཞུ་བ་དང་། ཨ་ནི་དགེ་རྒན་གྱིས་སོ་སོ་གི་སློབ་ཕྲུག་ལ་ཡ་ཨ་ནི་འགྲམ་ལྕག་གཞུ་བ། དེ་མིན་གྱི་ཨ་ནི་མཚམས་རེ་ང་ཚོ་ཡང་ཁ་རྩོད་དང་ལག་འཛིང་དེ་འདྲ་ཤོར་བྱས་འགྲམ་ལྕག་གཞུ་བ་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་ལ་ཡ་ slap བྱས། Slap ལབ་ན་གང་དང་ཨ་ནི་འགྲམ་ལྕག་གཞུ་བ་ལ་ཡ་ slap བྱེད་ཀྱི་གོ་གི། ཨ་ནི་ཕར་ཕྱོགས་ངོས་པར་རིས་དེ་གཟིགས་པ་ཡིན་ན། དེའི་ཚིག་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། Clap། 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 Clap ཟེར་དུས་ཙམ་པ་ལ་ཡ་ཐལ་མོ་རྡེབ་པ། ཐལ་མོ་རྡེབ་པ་དེ་ལ་ཡ་ clap བྱེད་བྱས། དཔེར་ན་ཐལ་མོ་རྡེབ་ཡ་དེ་ནི་ང་ཚོ་སོ་སོ་གི་ད་ཕར་ཕྱོགས་ངོས་དེ་ལ་ཡ་ཨ་ནི་ཅིག་ག་སྤྲོ་བ་མཚོན་ཆེད་དུ་ང་ཚོ་འདུག་ཐལ་མོ་རྡེབ་པ་དང་། Clap ཟེར་དུས་ཙམ་པ་ལ་ཡ་ཐལ་མོ་རྡེབ་པ་ལ་ཡ་ clap བྱེད་ཀྱི་གོ་གི། ད་ལྟ་པར་རིས་དེ་ལ་གཟིགས་པ་ཡིན་ན། བུ་གཅིག་དང་བུ་མོ་གཅིག་སྤུ་གུ་གཉིས་འདུག་སེ་ད་ལག་པ་ཐལ་མོ་རྡེབ་བསྡད་ཀྱི་འདུག་ང་ཚོ་ཁ་སྐད་ལ་ཡ་ལག་པ་བརྡབ་པ་ཡ་ཟེར་གྱི་འདུག་ལག་པ་རྡེབ་པ་དང་ཐལ་མོ་རྡེབ་པ་གཅིག་པ་གཅིག་རྐྱང་འདུག་སེ་ཆགས་བསྡད་ཤག་ལགས་སེ། དེའི་གཞུག་ལ་ཚིག་གསར་པ། Develop། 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 Develop ཟེར་དུས་ཙམ་པ་ལ་ཡ་ཡར་རྒྱས་འགྲོ་བ། ཡར་རྒྱས་འགྲོ་བ་དེ་ལ་ཡ་ develop ཟེར་གྱི་རེད། ད་ལྟ་དེའི་པར་རིས་དེ་ནང་ལ་ངས་སྤུ་གུ་གཅིག་གི་པར་རིས་འདུག་བཞག་བྱས་ཨ་ནི་ཁོ་རང་གི་ཀླད་པ་ནང་ལ་ཡ་ཨ་ནི་ཀླད་པ་དེ་འདུག་སེ་ཡར་རྒྱས་འགྲོ་བའི་དེའི་མཚོན་ཡ་ཆེད་དུ་ངས་འདུག་སེ་པར་རིས་དེ་བཞག་པ་ཡིན། གཅིག་ན་ develop ལབ་དུས་ཙམ་པ་ལ་ཨ་ནི་སོ་སོ་གི་ནང་བསམ་བློ་ཡར་རྒྱས་འགྲོ་བ་ལ་ཡང་ develop ཟེར་གྱི་རེད་ལ། དེ་ནང་བཞིན་གྱི་ཨ་ནི་ཕྱིའི་དངོས་པོ་འཛུགས་སྐྲུན་དེ་ཚོ་ཡར་རྒྱས་འགྲོ་བ་ལ་ཡང་ develop ཟེར་གྱི་རེད། དེ་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་ལས་རེད། དེ་ཚོ་འདུག་སེ་ཡར་རྒྱས་འགྲོ་བ་ལ་ཡང་ཨ་ནི་ develop ཟེར་གྱི་རེད། དེ་དུས་ཙམ་པ་ develop ལབ་ཡ་དེ་ཨ་ནི་ང་ཚོ་བསམ་བློ་འཁྱེར་སྟངས། འདུ་ཤེས་འཛིན་སྟངས། ཡར་རྒྱས་འགྲོ་བ་དང་། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་བ་དང་། འཛུགས་སྐྲུན་ཡར་རྒྱས་འགྲོ་བ་ཚང་མ་ལོག་ལ་ཡ་ develop བྱེད་ཀྱི་གོ་གི། ཨ་ནི་ཕར་ཕྱོགས་ངོས་ཀྱི་པར་རིས་དེ་གཟིགས་པ་ཡིན་ན། འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། Travel། Travel། Travel ཟེར་དུས་ཙམ་པ་ལ་ཡ་འགྲུལ་བཞུད་བྱས་པ། ཨ་ནི་མི་ཁ་ཤས་འགྲུལ་བཞུད་བྱེད་ཡ་དགའ་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ travel ཟེར་དུས་ཙམ་པ་ལ་ཡ་འགྲུལ་བཞུད་བྱས་པ། དེ་ག་ནང་བཞིན་གྱི་ས་ཆ་སྐྱིད་པོ་དེ་འདྲ་ལ་ཡ་འགྲུལ་བཞུད་བྱས་པ། དེ་འདྲ་ལ་ཡ་ travel ཟེར་གྱི་རེད། དེ་ག་ནང་བཞིན་གྱི་ང་ཚོ་སོ་སོ་གི་ལས་དོན་དོན་དག་ལ་ཡ་ས་ཆ་གཅིག་དང་གཅིག་ལ་འདུག་སེ་ད་འགྲོ་དགོས་རེད་བ། དེ་འདྲ་ལ་ཡང་ travel བྱེད་ཀྱི་གོ་གི། ལགས་སེ། ད་རིང་གི་ལེ་ཚན་དེ་འདིའི་བར་དུ་མཇུག་སྒྲིལ་བ་ཡིན། རྣམ་པ་ཚོས་དུས་རྒྱུན་དུ་དོ་ཁུར་དང་རྒྱབ་སྐྱོར་གནང་བ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན།